གཅིག་ཚེག་གསུམ། ལྡབ་གྲངས་དང་བགོད་གྲངས་བྲིས་འདུག་ད་ང་ཚོ་འདི་ལྡབ་གྲངས་དང་བགོད་གྲངས་སྦྱང་གི་ཡིན་ད། ད་དེ་གཟིགས་དང་། ལྡབ་གྲངས་དང་བགོད་གྲངས་ཀྱི་གོ་དོན་ག་རེ་ཡིན་ན་དེ་འགྲེལ་བཤད་ཅིག་བརྒྱབ་ཤག་ང་ཚོ་ཀློག་གི་ཡིན་ད། གོ་དོན་བྲིས་འདུག་གྲངས་ཤིག་གིས་གྲངས་གཞན་ཞིག་བགོད་ལྷག་མེད་པར་བགོད་ཐུབ་ན། ཨ་ནི་བགོ་བྱ་དེ་ལྡབ་གྲངས་དང་། ཨིན་ཇི་ནང་ག་རེ་བྲིས་འདུག་མལ་ཊི་པལ་བྲིས་འདུག་བགོད་བྱེད་དང་བགོད་ཐོབ་གཉིས་དེའི་བགོད་གྲངས། ཨིན་ཇི་ནང་ག་རེ་བྲིས་འདུག་ཕེག་ཊར་ཡིན། བྱས་ཙང་དེ་ལ་ཡ་ལྡབ་གྲངས་ཀྱི་དོན་དག་དང་བགོད་གྲངས་ཀྱི་དོན་དག་དེ་བྲིས་ཤག་ཡིན་ནའི་ད་འདི་ཁ་གསལ་རུ་བཏང་ཡ་ཆེད་དུ་ང་ཚོ་ཡང་བྱེད་སྒོ་ཞིག་བྱེད་ཀྱི་ཡིན་ད། ད་དེ་གཟིགས་དང་། དེ་གྲངས་དྲུག་ཞིག་འདུག་གྲངས་དྲུག་འདི་གི་ལྡབ་གྲངས་དང་བགོད་གྲངས་འཚོལ་གྱི་ཡིན་ད། དེ་ལ་ཡ་རྐང་ག་ཚོད་བལྟ་གི་ཡིན་ད། གཅིག་གཉིས། གསུམ། བཞི། ལྔ། དྲུག་དེ་ལ་རྐང་དྲུག་འདུག་ད་ང་ཚོས་ལྡབ་གྲངས་དང་བགོད་གྲངས་ལྟ་བའི་སྐབས་ལ་ཡ་ང་ཚོས་ག་རེ་བྱེད་དགོས་རེད། འདི་རྐང་དྲུག་འདི་གྲུ་བཞི་ནར་མོ་བཟོ་ཡ་འབད་བརྩོན་བྱེད་དགོས་རེད། ད་ད་ལྟ་ངས་འདུག་སེ་བཞག་པའི་སྐབས་ལ་ཡ་ང་གྲུ་བཞི་ནར་མོ་ཅིག་བཟོ་ཐུབ་འདུག་གྲུ་བཞི་ནར་མོ་འདི་ལ་ཡ་རྐང་ག་ཚོད་འདུག་གཅིག་གཉིས། གསུམ། བཞི། ལྔ། དྲུག་རྐང་དྲུག་འདུག་རྐང་དྲུག་གི་དྲུག་དྲུག་བྱས་པ་གཅིག་རེད་འདུག་དྲུག་བྱས་པ་གཅིག་དྲུག་བྱས་པ་གཅིག་ལ་ཡ་ང་ཚོ་ག་རེ་བྲིས་ཀྱི་རེད། དྲུག་བྱས་པ་གཅིག་རེད་བ། འདི་དེ་བཤད་ཀྱི་ད། དྲུག་བྱས་པ་གཅིག་གིས་དྲུག་རེད་བ། བྱས་ཙང་། དྲུག་འདི། དྲུག་འདི་དྲུག་གི་བགོད་གྲངས་ཆགས་ཀྱི་འདུག་གཅིག་འདི་དྲུག་གི་བགོད་གྲངས་ཆགས་ཀྱི་འདུག་ད་འདི་ནང་བཞིན་ད་ང་ཚོ་གྲུ་བཞི་ནར་མོ་གཞན་དག་བཟོ་ཡ་འབད་བརྩོན་བྱེད་ཀྱི་ཡིན་ད། ད་གལ་ཏེ། ལྔ་བཞག་པ་ཡིན་ན། རུ་ལྔ་བཞག་པ་ཡིན་ན་ཨ་ནི་གྲུ་བཞི་ནར་མོ་ཆགས་ཀྱི་མི་འདུག་བ། ཡིན་ན། དེ་འབད་བརྩོན་ཐབས་ཤེས་བྱེད་ད་དེ་ཆགས། བཞི་བཞག་པ་ཡིན་ན། རུ་གཅིག་རུ་གཉིས། རུ་གསུམ། རུ་བཞི་འདུག་བ། འདི་བཞི་བཞག་པ་ཡིན་ན་ཨ་ནི་ང་ཚོ་གྲུ་བཞི་ནར་མོ་བཟོ་ཐུབ་མི་འདུག་བ། བྱས་ན་ང་ཚོས་ག་རེ་བྱེད་དགོས་འདུག་གྲུ་བཞི་ནར་མོ་ཆགས་ཡ་ལ་འདི་དེ་བཞག་པ་ཡིན་ན། ཨ་གྲུ་བཞི་ནར་མོ་ཆགས་ཀྱི་འདུག་བ། བྱས་ཙང་ག་ཚོད་འདུག་དེ། གཅིག་གཉིས། གསུམ་འདུག་བ། གསུམ་བྱས་པ་དེ་འདྲ་ག་ཚོད། གསུམ་བྱས་པ་དེ་འདྲ། གསུམ་བྱས་པ་གཅིག་གསུམ་བྱས་པ་གཉིས་འདུག་བ། བྱས་ཙང་གསུམ་གཉིས་ཀྱི་དྲུག་གསུམ་གཉིས་ཀྱི་དྲུག་ཏག་ཏག་ཆགས་ཀྱི་འདུག་བྱས་ཙང་དེ་ལ་ཡ། དེ་གཟིགས་དང་། གསུམ་གཉིས་ཀྱི་དྲུག་ཆགས་སོང་ཨ། བྱེད་དུས་གསུམ་དང་གཉིས་དེ་ཡང་དྲུག་གི་བགོད་གྲངས་རེད། དྲུག་དེ་གཉིས་ཀའི་ལྡབ་གྲངས་ཆགས་ཀྱི་འདུག་གསུམ་གའི་ལྡབ་གྲངས་ཆགས་ཀྱི་འདུག་ད་ཡང་གྲུ་བཞི་ནར་མོ་གཞན་དག་བཟོ་ཡ་འབད་བརྩོན་བྱེད་ཀྱི་ཡིན་ད། དེ་བཞག་སོང་ཨ། ད་གལ་སྲིད་འདི་བརྗེ་པོ་ལོག་གིན་ད་འདུག་བཞག་པ་ཡིན་ན། ཡག་པོ་གཟིགས་དང་དེ། ད་གྲུ་བཞི་ནར་མོ་ཅིག་ཆགས་སོང་ཡང་། དེ་གྲུ་བཞི་ནར་མོ་ཆགས་དུས་དེ་ལ་ག་ཚོད་འདུག་རུ་ག་ཚོད་འདུག་རྐང་གཅིག་བྱས་རྐང་གཉིས་འདུག་ཨ། རྐང་གཉིས་བྱས་པ་དེ་འདྲ་ག་ཚོད་འདུག་གཅིག་གཉིས། གསུམ། རྐང་གཉིས་བྱས་པ་དེ་འདྲ་གསུམ་འདུག་ད་འདི་ཡི་ག་འདྲས་བྲིས་དགོས་རེད་དེ། གཉིས་བྱས་པ་དེ་འདྲ་གསུམ། གཉིས་བྱས་པ་གསུམ་གྱི་དྲུག་རེད་བ། གསུམ་བྱས་པ་གཉིས་ཀྱི་དྲུག་གཉིས་བྱས་པ་གསུམ་གྱི་དྲུག་བྱེད་དུས་འདི་གཉིས་ཚང་མ་གྲངས་དེ་གའི་ཚང་མ་གཅིག་པ་ཆགས་ཀྱི་འདུག་བ། ད་ཐབས་ལམ་གཞན་པ་ཅིག་ད་ཡང་གྲུ་བཞི་ནར་མོ་ག་འདྲ་བཟོས་ལྟ་གི་ད། ད་ཕལ་ཆེར་ང་ཚོ་དེ་ལ་ཡ། འདུག་བཟོ་ཐུབ་ས་རེད། རུ་གཅིག་བཟོ་ཐུབ་ས་རེད། རུ་གཅིག་འདུག་རུ་གཅིག་ནང་ལ་ཡ་རྐང་ག་ཚོད་འདུག་གཅིག་གཉིས། གསུམ། བཞི། ལྔ། དྲུག་བྱེད་དུས་རུ་གཅིག་ནང་ལ་རྐང་དྲུག་གིས་ཡང་ང་ཚོས་ཀྱི་འདི་བཟོ་ཐུབ་འདུག་བྱས་ཙང་གཅིག་བྱས་པ་དེ་འདྲའི་དྲུག་གིས། ཡང་། དྲུག་རང་ཆ་གཅིག་བྱས་པ་དྲུག་གིས་དྲུག་རེད་བ། བྱས་ཙང་། འདི་གཉིས་གཉིས་གཅིག་པ་སླེབས་སོང་ཨ། དྲུག་གཅིག་གཅིག་དྲུག་གིས་དྲུག་རང་རེད་བ། བྱས་ཙང་འདི་གཉིས་གཅིག་པ་སླེབས་སོང་ཨ། འདི་ནས་གསུམ་གཉིས། གཉིས་གསུམ་གཅིག་པ་རེད་བ། འདི་གྲངས་དེ་ཚོ་གཅིག་པ་སླེབས་སོང་ཨ། ད་གང་ལྟར་ང་ཚོས་ག་རེ་འགྲེལ་བཤད་རྒྱག་གི་ཡོད་རེད། དྲུག་གི་བགོད་གྲངས་ཟེར་ཡ། དྲུག་གི་བགོད་གྲངས། དྲུག་གི་བགོད་གྲངས་དྲུག་དྲུག་གི་བགོད་གྲངས་གཅིག་དྲུག་གི་བགོད་གྲངས་གསུམ། དྲུག་གི་བགོད་གྲངས་གཉིས། གྲངས་འདི་གས་དྲུག་གི་བགོད་གྲངས་རེད། ཨ་ནི་དྲུག་འདི་གྲངས་འདི་གས་ཀྱི་ལྡབ་གྲངས་ཆགས་ཀྱི་ཡོད་རེད། བྱས་ཙང་བགོད་གྲངས་དང་ལྡབ་གྲངས་མ་ནོར་བ་ཅིག་ད་དེ་གྲངས་12་འདུག་ཨ། གྲངས་12་དེ་ང་ཚོ་དེ་ལ་ཡ་ཁྲིད་ཆ་ག་ཚོད་ལེན་འདུག་12་ལེན་འདུག་ཨ། གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། 11། 12། ད་12་དེ་འདུག་བཞག་ན་གྲུ་བཞི་ནར་མོ་ཆགས་ཀྱི་འདུག་ཨ། དེ་གྲལ་འགྲིག་པོ་བྱས་ནས་བཞག་པ་ཡིན་ན་ཁོ་གྲུ་བཞི་ནར་མོ་ཅིག་ཆགས་ཀྱི་འདུག་ཨ། གྲུ་བཞི་ནར་མོ་གཅིག་ཆགས་པའི་སྐབས་ལ་ཡ་དེ་ཡ་ཁྱེད་རང་ག་ཚོད་བྲིས་དགོས་རེད། 12་བྱས་པ་དེ་འདྲ་ག་ཚོད་འདུག་12་བྱས་པ་དེ་འདྲ་གཅིག་འདུག་ཨ། བྱས་ཙང་ང་ཚོས་12་བྱས་པ་གཅིག་འདུག་དེ་གཟིགས་དང་། 12་གཅིག་གིས་12། 12་གཅིག་གིས་12་བྱས། ད་ང་ཚོ་གྲུ་བཞི་ནར་མོ་འབད་བརྩོན་བྱེད་ཀྱི་ཡིན་ད། ད་ཁྱེད་རང་གིས་དེ་གཟིགས་དང་། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ། 11་ལ་ཡ་གྲུ་བཞི་ནར་མོ་ཆགས་ཀྱི་མི་འདུག 10་ལ་གྲུ་བཞི་ནར་མོ་ཆགས་ཀྱི་མི་འདུག་དགུ་ལ་གྲུ་བཞི་ནར་མོ་ཆགས་ཀྱི་མི་འདུག་དེ་ནང་བཞིན་བརྒྱད་ལ་ཆགས་ཀྱི་འདུག་གས། བདུན་ལ་ཆགས་ཀྱི་འདུག་གས། ཨོ་ད་དེ་ལ་ཡ་གྲུ་བཞི་ནར་མོ་ཆགས་ཀྱི་འདུག་བྱས་ཙང་དེ་ལ་ག་ཚོད་ཡོད། གཅིག་གཉིས་གསུམ་བཞི་ལྔ་དྲུག་འདུག་བ། ཡིན་ནའི་དྲུག་བྱས་པ་ག་ཚོད་འདུག་དྲུག་བྱས་པ་གཅིག་དྲུག་བྱས་པ་གཉིས། དྲུག་བྱས་པ་གཉིས་ཀྱིས་གྲུ་བཞི་ནར་མོ་ཆགས་ཀྱི་འདུག་བ། བྱས་ཙང་དྲུག་བྱས་པ་གཉིས་ག་ཚོད་རེད། 12་རེད་བ། དྲུག་གཉིས་ཀྱིས་12། དྲུག་གཉིས་ཀྱིས་12། ད་ཡང་གྲུ་བཞི་ནར་མོ་གཞན་དག་བཟོ་ཡ་འབད་བརྩོན་བྱེད་ཀྱི་ཡིན་ད། གཅིག་གཉིས་གསུམ་བཞི་ལྔ་དྲུག་རང་འཇགས་བྱས། ད་དེ་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་མ་གཏོགས་མི་འདུག་བ། ལྔ་ཡིས་གྲུ་བཞི་ནར་མོ་ཆགས་ཐུབ་མི་འདུག་བྱས་ན། འདི་གཉིས་དེ་མར་འཁྱེར་ཡོང་དགོས་བྱས། ད་གྲུ་བཞི་ནར་མོ་ཆགས་ཀྱི་འདུག་བས། ཡག་པོ་གཟིགས་དང་། གྲུ་བཞི་ནར་མོ་ཏག་ཏག་ཆགས་སོང་ང་། བྱེད་དུས་དེ་ལ་ག་ཚོད་འདུག་གཅིག་གཉིས་གསུམ་བཞི་འདུག་བ། བཞི་བྱས་པ་གཅིག་བཞི་བྱས་པ་གཉིས། བཞི་བྱས་པ་གསུམ་འདུག་བ། བཞི་བྱས་པ་གསུམ་གྱིས་གྲུ་བཞི་ནར་མོ་ཅིག་ཆགས་ཀྱི་འདུག་བ། བྱས་ཙང་། བཞི་བྱས་པ་གསུམ། ད་ཡང་འབད་བརྩོན་གཞན་པ་བྱེད་ཀྱི་ཡིན་ད། གྲུ་བཞི་ནར་མོ་ད་ལྟ་ཆགས་མ་སོང་ང་། ད་འདི་གཅིག་འདི་མར་བཞག་ན། གྲུ་བཞི་ནར་མོ་ཆགས་སོང་ངས། གཅིག་གཉིས་གསུམ། གྲུ་བཞི་ནར་མོ་ཆགས་སོང་ང་། དེ་ལ་གསུམ་བྱས་པ་གཅིག་གསུམ་བྱས་པ་གཉིས། གསུམ་བྱས་པ་གསུམ། གསུམ་བྱས་པ་བཞི་འདུག་གསུམ་བྱས་པ་བཞི་གིས་12་རེད་བ། བྱས་ཙང་། གསུམ་བཞི་གསུམ་12། གསུམ་བཞི་གིས་12། གཅིག་པ་རེད་བ། གསུམ་བཞི་གིས་12། ད་ཡང་གྲུ་བཞི་ནར་མོ་གཞན་དག་ཅིག་བཟོ་ཡ་ཐབས་ཤེས་བྱེད་ཀྱི་ཡིན་ད། གྲུ་བཞི་ནར་མོ་ཆགས་ཀྱི་མི་འདུག་ཨ། ད་དེ་བཞག་པ་ཡིན་ན། གྲུ་བཞི་ནར་མོ་ཆགས་སོང་ཨ། དེ་ལ་ག་ཚོད་འདུག་གཅིག་གཉིས་འདུག་ཨ། གཉིས་བྱས་པ་གཅིག་གཉིས་བྱས་པ་གཉིས། གཉིས་བྱས་པ་གསུམ། གཉིས་བྱས་པ་བཞི། གཉིས་བྱས་པ་ལྔ། གཉིས་བྱས་པ་དྲུག་འདུག་ཨ། བྱས་ཙང་གཉིས་བྱས་པ་དྲུག་དེ། གཉིས་བྱས་པ་དེ་འདྲའི་དྲུག་གིས་12་ཆགས་ཀྱི་འདུག་ཨ། ད་གྲུ་བཞི་ནར་མོ་ག་རེ་བཟོ་ཡ་ཡོད་རེད། གྲུ་བཞི་ནར་མོ་ཆགས་མ་སོང་། ད་ལྟ་གྲུ་བཞི་ནར་མོ་ཆགས་མ་སོང་། ད་འདི་གའི་ཆ་མ་ཆ་ཚང་ཅིག་བཀལ་བ་ཡིན་ན། གྲུ་བཞི་ནར་མོ་ཆགས་ས་རེད་པས། གྲུ་བཞི་ནར་མོ་ཆགས་སོང་ང་། དེ་ལ་ག་ཚོད་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་བཅུ། 11 12། གཅིག་བྱས་པ་དེ་འདྲ་ག་ཚོད་འདུག་གཅིག་བྱས་པ་དེ་འདྲ་12་འདུག་བ། གཅིག་བྱས་པ་12་ཀྱིས་12་རང་རེད་བ། དེ་སྲིད་ད། གཅིག་བྱས་པ་དེ་འདྲ་12། ད་ང་ཚོ་དེ་གྲུ་བཞི་ནར་མོ་བཟོས་པའི་སྐབས་ལ་ཡ། གཅིག་པ་གཅིག་པ་ག་རེ་ག་རེ་སླེབས་འདུག་12་དང་གཅིག་གཅིག་དང་12་གཅིག་པ་སླེབས་སོང་ང་། དྲུག་དང་གཉིས། གཉིས་དང་དྲུག་གཅིག་པ་སླེབས་སོང་ང་། བཞི་དང་གསུམ། གསུམ་དང་བཞི་གཅིག་པ་སླེབས་ཀྱི་འདུག་བ། བྱས་ཙང་། འདི་ཕར་བཞག་གཅིག་པ་གཅིག་པ་ཕར་བཞག་ད་དེ་ལྟ་གི་ཡིན་ད། 12་ལ་བགོ་ཐུབ་མཁན་གྱི་གྲངས་ཀ། བགོ་ལྷག་མེད་པ་ཏག་ཏག་བགོ་ཐུབ་མཁན་གྱི་གྲངས་ཀ་ག་རེ། 12། གཅིག་དྲུག་གཉིས། བཞི། གསུམ། འདི་གས་འདིའི་བགོ་གྲངས་རེད། 12་ཀྱི་བགོ་གྲངས། 12་འདི་གྲངས་འདི་གས་ཆ་ཚང་གི་ལྡབ་གྲངས་ཆགས་ཡོད་རེད། གསུམ་གྱི་ལྡབ་གྲངས། བཞི་ཡི་ལྡབ་གྲངས། གཉིས་ཀྱི་ལྡབ་གྲངས། དྲུག་གི་ལྡབ་གྲངས། དེ་ནང་བཞིན་གཅིག་གི་ལྡབ་གྲངས། 12་ཀྱི་ལྡབ་གྲངས། བྱས་ཙང་། ལྡབ་གྲངས་དང་བགོ་གྲངས་ཀྱི་དོན་དག་འདི་ཡག་པོ་མགོ་ཚོས་པ་ཞིག་ད་འདུག་སེ་རེད། ད་ཐ་མ་གཟིགས་དང་། མདོར་བསྡུས་པ་ཡིན་ན། གྲངས་དྲུག་གི་བགོ་གྲངས། གཅིག་གཉིས། གསུམ། དྲུག་ཨ་ནི། གྲངས། གཅིག་གཉིས་གསུམ་དྲུག་གི་ལྡབ་གྲངས་དྲུག་ལྡབ་གྲངས། བགོ་གྲངས། ད་དེ་10་ལ་གཟིགས་དང་། 10་ལ་ཡིན་ན་གཅིག་གཉིས་ལྔ་10་འདི་གས། གྲངས་10་ཡི་བགོ་གྲངས་རེད། བགོ་གྲངས། བགོ་ལྷག་མེད་པ་བགོ་ཐུབ་ཀྱི་ཡོད་རེད། ད་འདི་ནང་བཞིན་གྲངས་གཅིག་གཉིས་ལྔ་10་ཡི་ལྡབ་གྲངས་འདི་10་རེད། འདི་10་འདི་གྲངས་འདི་གའི་ཚང་མའི་གི་ལྡབ་གྲངས་ཆགས་ཀྱི་འདུག་ཨ། ད་12་ལ་ཆ་བཞག་ན། གྲངས་གཅིག་གཉིས་གསུམ་བཞི་དྲུག 12་འདི། གྲངས་12་ཀྱི་བགོ་གྲངས་ཆགས་པ་རེད། གལ་ཏེ་ཁྱེད་རང་གིས་12་ལ་གྲངས་འདི་གས་ཀྱིས་བགོས་པ་ཡིན་ན། བགོ་ལྷག་ལྷག་མ་རེད། བགོ་ལྷག་ཡོད་མ་རེད། ཡིན་ནའི། གྲངས་12་འདི་ག་རེ་བྱས་པ་རེད། གྲངས་འདི་གས་ཆ་ཚང་གི་ལྡབ་གྲངས་རེད། གཅིག་གི་ལྡབ་གྲངས། གཉིས་ཀྱི་ལྡབ་གྲངས། གསུམ་གྱི་ལྡབ་གྲངས། ཁྱེད་རང་གཅིག་དགུ་ཟླ་སྐྱོ། གཉིས་དགུ་ཟླ་སྐྱོ། གསུམ་དགུ་ཟླ། བཞི། དྲུག 12་དགུ་ཟླ་སྐྱོ་དང་ཁྱེད་རང་ལ་12་རག་གི་རེད། བྱས་ཙང་འདི་ལྡབ་གྲངས་རེད། འདི་ཚོ་བགོ་གྲངས་རེད། ད་ལྡབ་གྲངས་དང་བགོ་གྲངས་ཀྱི་སློབ་ཚན་གྱི་གོ་དོན་དེ་བསྐྱར་དུ་ཅིག་ཀློག་གི་ཡིན་ད། ང་ཚོ་རྩིས་དཔེ་ལ་བལྟས་ནས་དོ་སྣང་ཡག་པོ་གནང་ཡོད་བ། ད་བགོད་གྲངས་དེ་བགོད་གྲངས་དང་ལྡབ་གྲངས་ཀྱི་གོ་དོན་དེ་ཡག་པོ་ཀློག་གཟིགས་ཨ། གོ་དོན། གྲངས་ཤིག་གིས་གྲངས་གཞན་ཞིག་བགོ་ལྷག་མེད་པར་བགོ་ཐུབ་ན་བགོ་བྱ་དེ་ལྡབ་གྲངས་ multiple དང་། བགོད་བྱེད་དང་བགོ་ཐུབ་གཉིས་དེ་བགོད་གྲངས་ factor ཡིན། ད་ཁྱེད་རང་གིས་འདི་ཡིག་ཕྲེང་འདི་ཀློག་ཚར་བ་དང་། ལྡབ་གྲངས་དང་བགོད་གྲངས་ཀྱི་དོན་དག་ཡག་པོ་ཤེས་ཡོད་ཀྱི་རེད། ད་འདི་འོག་གི་བྱེད་སྒོ་དེ་ཀློག་ཡིན་ད། དགེ་རྒན་གྱིས་སློབ་མ་རེར་གྲངས་ཀྱི་ཤོག་བྱང་རེ་གནང་སྟེ། སློབ་ཕྲུག་རང་རང་གི་ཤོག་བྱང་ཐོག་གི་གྲངས་དེའི་ལྡབ་གྲངས་གསུམ་ཙམ་དང་བགོད་གྲངས་བཅས་འཚོལ་དགོས་པའི་བཀའ་གནང་དགོས། ད་འདི་འོག་གི་བྱེད་སྒོ་འདི་འགྲེལ་བཤད་རྒྱག་གི་རེད་ཟེར་ཨ། དེའི་རྗེས་གྲངས་གནས་ཆེ་རུ་བཏང་སྟེ་བསླབས་ཟིན་པའི་ལྡབ་གྲངས་དང་བགོད་གྲངས་དྲན་གསོ་ལེགས་པོ་མ་བྱུང་བར་བྱེད་སྒོ་སྤེལ་དགོས། དཔེར་ན་ཤོག་བྱང་ཐོག་གི་གྲངས་དེ་45ཡིན་ན། དེའི་ལྡབ་གྲངས་ནི་45། ཨ་ནི་45གཉིས་ཀྱིས་90ཐམ་པ་རེད་བ། 45གསུམ་གྱིས་135། ཨ་ནི་45བཞི་45ལྔ་ཡིས་ཁྱེད་རང་ལྡབ་གྲངས་འདུག་སེ་བལྟ་གི་རེད་བ། ཅི་འདི་ལ་ཡ་སོགས་དང་བྲིས་འདུག་བ། 45ལྡབ་གྲངས་མང་པོ་བལྟ་ཡ་ཡོད་རེད་བ། རྫོགས་མཐའ་མེད་པ་བལྟ་ཡ་ཡོད་རེད་བ། བྱས་ཙང་འདི་ལ་སོགས་དང་བྲིས་ཤག་དེའི་བགོད་གྲངས་ནི་བྲིས་ཤག་ད་དེའི་བགོད་གྲངས་འདི་ག་བྲིས་འདུག་གཅིག་གསུམ་ལྔ་དགུ་15 45བཅས་ཡིན་པ་ལྟ་བུ་བྲིས་འདུག་བ། ད་འདི་གཅིག་གསུམ་ལྔ་དགུ་1545འདི་གས་ཁྱེད་རང་གི་ལྟ་སྟངས་འདི། དེ་རྗེས་སྔོན་ལ་རྩིས་དཔེ་ལ་ཡ་སྟོན་པ་ནང་བཞིན་བལྟས་པ་ཡིན་ན་ཁྱེད་རང་འདི་གས་བགོད་གྲངས་འདི་གས་ཆ་ཚང་རག་གི་རེད། བྱས་ཙང་བགོད་གྲངས་འདི་གས་རག་གི་འདུག་མི་འདུག་ཅེས་གཟིགས་ཨ། ད་འདི་འོག་གི་ཡིག་ཕྲེང་འདི་ཀློག་ཡིན་ད། གོང་གི་བྱེད་སྒོ་དེ་བཞིན། གཞི་རྩའི་ལྡབ་གྲངས་དང་བགོད་གྲངས་འཚོལ་སྟངས་ཡིན་པས། སློབ་མ་དང་དགེ་རྒན་མཉམ་ལས་ཀྱི་བྱེད་སྒོ་སྤེལ་དགོས་བྲིས་ཤག་བྱས་ཙང་ཁྱེད་རང་གིས་བྱེད་སྒོ་མང་ཙམ་གནང་དགོས་འདུག་བ། ད་འདི་གཤམ་གྱི་རྩིས་དཔེ་དེར་གཟིགས་ཨ། གཤམ་གསལ་གྲངས་རྣམས་ཀྱི་ལྡབ་གྲངས་ལྔ་བར་དང་བགོད་གྲངས་འཚོལ་བྲིས་ཤག་གསུམ་དང་བརྒྱད་ཀྱི། གྲངས་གསུམ་དང་བརྒྱད་རེད་ཤག་ད་གསུམ་གྱི་ལྡབ་གྲངས་ནི། གསུམ་གྱི་ལྡབ་གྲངས་ཁྱེད་རང་གསུམ་གྱི་མགོ་མཐའ་ཤེས་ཀྱི་ཡོད་ཙང་ལྡབ་གྲངས་ཆ་ཚང་བྲིས་ཐུབ་རེད། ད་ད་ལྟ་དེ་ལ་ཡ་ལྡབ་གྲངས་ག་ཚོད་བྲིས་འདུག་གསུམ་དྲུག་དགུ་12་15ནས་ཚག་ཚག་ཚག་བྲིས་འདུག་ཚག་བྲིས་པའི་རྒྱུ་མཚན་ག་རེ་རེད། ལྡབ་གྲངས་ཆ་ཚང་བྲིས་པ་བྱུང་ན་ང་ཚོས་ཀྱིས་བྲིས་ཐུབ་རེད་པས། ལྡབ་གྲངས་ལ་ཡ་རྫོགས་མཐའ་ཡོད་མ་རེད་བ། བྱས་ཙང་ཚག་བརྒྱབ་ནས་བཞག་མཚམས་བཞག་དེ་ནས་གསུམ་གྱི་བགོད་གྲངས་ནི་བྲིས་བཞག་གྲངས་གསུམ་ལ་ཡ་བགོད་གྲངས་ག་རེ་ག་རེ་རེད། གཅིག་དང་གསུམ། འོག་གི་གྲངས་བརྒྱད་དེར་གཟིགས་ཨ། བརྒྱད་ཀྱི་ལྡབ་གྲངས་ནི། བརྒྱད་16 24 32 40ཨ་ནི་ཚག་ཚག་ཚག་བཞག་འོར་བ་མཚམས་བཞག་འོར་བ། ཨ་ནི་བརྒྱད་ཀྱི་བགོད་གྲངས་ནི་བརྒྱད་ལ་ཡ་བགོད་ལྷག་མེད་པ་ཏག་ཏག་བགོ་ཐུབ་མཁན་གྱི་གྲངས་ག་རེ་ག་རེ་རེད། གཅིག་གཉིས་བཞི་བརྒྱད། བྱས་ཙང་། གཅིག་གཉིས་བཞི་བརྒྱད་དེ་བརྒྱད་ཀྱི་བགོད་གྲངས་རེད། གོང་གི་བརྒྱད་16 24 32 40ཨ་ནི་ཚག་ཚག་བྲིས་པ་འདི་གས་བརྒྱད་ཀྱི་ལྡབ་གྲངས་རེད། ལྡབ་གྲངས་དང་བགོད་གྲངས་ངོས་འཛིན་ཐུབ་པ་གནང་ཨ། གཤམ་གྱི་སྦྱོང་ཚན་འདི་གས་རྩིས་དཔེ་བསྟན་པ་ནང་བཞིན་གནང་ཤོག་ཨ།